བོད་པ་མི་མང་རྣམ་པ་ཚོ་ད་མ་ན་ལི་ལ་ད་བོད་པ་མང་པོ་ར་གལ་སྲིད་ངེད་ཀྱི་ཆེ་ནལ་ལྟ་མཁན་ཡིན་ན། Please, please. སྙིང་རྗེ་ད་ཡོད་ངོ་འདུག་སྙིང་རྗེ། ང་ཚོ་འགྲོ་གོ་ར། ང་ཚོ་མ་འགྲོ་མ་འགྲོ། ཏིས་དེ་ང་ཚོ་ཏིས་དེ་ད། ང་ཚོ་ཏིས་ང་ཚོ་འགྲོ་ཡ་ལ་ར་སྙིང་རྗེ་གོ། ཨི་མོ་ཤན་འདྲ་བོ་ཆགས་སོང་། ཡོད་ངོ་། ཨོ་ཁེ་ལགས་སོ་རྣམ་པ་ཚོ་ཚང་མ་བདེ་ལེགས། ཨ་ནི་welcome back to ཆེ་ས་95 vlog. So ད་ང་མ་ན་ལི་སླེབས་ས་ར། མ་ན་ལི་ལ་ང་རང་ལས་ཀ་བྱེད་འོ་དེ་ཁུ་ད་འོ་དེ་དོན་དག་སླེབས་ཡོད་རེད། ཨ་ནི་ཞིབ་པ་ག་ལ་འོར་ད། So མ་ན་ལི་གི་གནམ་གཤིས་ཧང་སང་ཡག་པོ་འདི་ལ་ཡ་གནམ་གཤིས་ད་ལྟ་ཧང་མ་ས་བི་ལ་ང་གྲང་མོ་འགྲོ་དེ་ལས་ཚོར་བ་རེད་ཟེར། དེ་ལས་ལ་ཡ་ད་གྲང་མོ་མེད་གི་འགྲོ་ཚོར་བ་རེད། ད་གནམ་གཤིས་དེ་ཡག་ག་གྲང་དེ་ཡིན་ས་རེད་ད། ད་ལྟ་འདི་དུས་ཚོད་འདི་ལ་ད་ལྟ་ཆུ་ཚོད་12་རེད་རེད་ཤག་ར། ཨ་ནི་འདི་མི་འདུག་ཆུ་12་ཟིན་རྒྱུར་ཅིག་ད་ལྟ་11་ཕྱེད་ཀ་རེད། ཨེ་ཁམས་ཀྱི་ཚ་བ་དེ་མི་འདུག་ད་ལྟ་ཚ་བ་དང་མི་འཚང་ཁ་ཚ་བོ་དང་མི་འདུག་ད་ལྟ། ད་ལྟ་དེ་ངའི་གྲོགས་པོ་གི་ཚོང་ཁང་རེད། ངའི་གྲོགས་པོ་ད་ལྟ་མི་འདུག་ར་དེ་ལ། ཁོ་ད་ལྟ་སླེབས་ཀྱི་ཡོད་ལ་ཟེར་ད་ཁོ་སྒུག་བསྡད་ཡིན་ར། ཁོ་སྒུག་ཨ་ནི་ང་ཚོ་དེ་ཞིག་ཇ་རོགས་བཏུང་མཉམ་དུ་དེ། ཧ་ཧོ་རོགས་བྱེད། ཨ་ནི་ད་ལྟ་མཉམ་དུ་རོགས་པ་ཁོང་ཚོ་སླེབས་ཡོད་རེད། དྲི་བ་རྡོ་རྗེ་དང་ཟླ་བ་སྒྲོལ་མ་སླེབས་ཡོད་རེད། ཨོ་ཨོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས། ཡ་ཡ་ཡ། བཀྲ་ཤིས་བདེ་ལེགས། མ་ན་ལི་ལ་སྐྱིད་པོ་འདུག་ད་གནམ་གཤིས། གནམ་གཤིས་ལ་ཏག་ཏག་རེད་ཤག་གནམ་ཏག་ཏག་རེད། གྲང་མོ་ཨེ་འདྲ་མི་འདུག་ཨོ། ད་ང་ཚོ་ཤོ་པིང་བྱས་མེད་ཤོ་པིང་། ཤོ་པིང་ག་ཤོ་ར། མ་ནི་ནི་ཡ་མ་ནི། ད་ལྟ་ཡ་ཁོང་ཚོ་གཉིས་ད་ཧ་གོ་མ་རེད། ང་ཚོ་ང་གྲོགས་པོ་ཡིན་ཧ་གོ་མ་རེད། ཁོང་ཚོ་དེ་སི་ཊབ་གཉིས་འདུག་ཨ་ནི་ཨེག་ཊིང་བྱུང་ང་ཚོ་ཅ་ལག་ཉོ་ཡིན་པ་རེད་བྱས་ཡིན་པས། ཅ་ཁྲེ་བྱེད་ད། ཨེག་ཊིང་བྱེད་ད། ཨེག་ཊིང་བྱེད་ད་ཅ་ལག་ཉོ་ཡིན་པ་རེད་བྱེད་ད། ད་ཧང་གོ་རོ་སྟོན་ད་ལགས་གཉིས་ད། སྡིག་པ་ད་ཡོད་ད་ད་ག་ཚོད་མ་ཚུགས། ཨོ། ये किस किस का शोरूम है? जेंट्स का भी है? अच्छा, अच्छा। पहले ये बताओ, मेरे को जानता है, नहीं जानता है? नहीं जानता है ना? हाँ? मेरे को जानता है? हम लोग को जानता है, नहीं जानता है? जानता है ना? जानता है? अरे शिट, फिर तो पूरा प्लानिंग चौपट हो गया। देखो, तो क्यों रोशे तू? ये प्रैंक तो, नहीं तो तुम लोग को नहीं पहचानेगा ना, हम लोग ऐसे ही मजाक करने वाला था। तो सर, सर, को तो हाँ, वो तो। हाँ, कौन है सर, है नहीं? ओ, भैया कहाँ गया? कहाँ पे? घर पे? अच्छा, अच्छा। फिर मेरा यूट्यूब में कुछ बोलो, नमस्ते वगैरह। आपका नाम बोलो, नाम क्या है? नाम क्या है? अंजलि है? फूलमती है। फूलमती। आपका? माया। मायू? माया, माया। माया, अच्छा, अच्छा, माया और फूलमती। आज का, आप दोनों का दिन अच्छा जाएगा, है ना? हर रोज, आजकल सेल कैसे है? वो नहीं हुआ है बस अभी। अच्छा, अच्छा। यहाँ पे ना सेल विंटर में, सर्दी में अच्छा होता है कि गर्मियों में? गर्मी में ही अच्छा होता है। अच्छा, अच्छा, सर्दी में कम है? इस साल कम है। आज सेल अच्छा होगा। आज संडे है, संडे नहीं, मंडे है ना। चलो ठीक है। अभी वंगा भाई नहीं आया, तो फिर वंगा भाई आएगा तो हम लोग फिर आराम से बातचीत करेंगे। कुदे हो रहा था, मनाली सिस्टम हो। ངས་ཁོ་ཚོ་མཉམ་དུ་པྲེང་སོགས་པྲེང་ཧ་གོ་ད་ཁོ་ཚོ་ང་ཚོ་ལྟ་བདེ་བོ་རོ་དེ་རེད། ང་ཚོ་ང་ལྟ་དེ་རེད། ནང་གཅིག་ལ་ལྟ་བོ་རོ་དེ་རེད། ཨོ་ཁེ། ད་ལྟ་མ་ན་ལི་ལ་ངས་རྩམ་པ་དེ་བྱས་ཡོད་རོ། ཨ་ནི་ཁྱེད་རྣམ་པ་ཚོ་གལ་སྲིད་མ་ན་ལི་ལྟ་གི་ཡོད་ན་ད་མ་ན་ལི་གྲུ་པ་གཞིས་ཆགས་ཡོད་རེད། ད་པ་ན་རི་མེ་རྡོ་སྦིས་ཡོད་རེད། པ་ཏི་ལི་གོ་ལ་ཡོད་རེད། མ་ན་ལི་ཁོ་རང་བསྡད་མཁན་ད་བོད་པ་མང་པོ་ཞིག་ཡོད་རོ། ཨ་ནི་ཁོང་རྣམ་པ་ཚོར་ག་ལ་ན་ད་ཆུ་སྲང་ན་ལས་ཀ་གི་རྩམ་པ་དེ་ལ་སླེབས་ཡོད་རེད། བིར་རྩམ་པ། རྩམ་པ་ཧང་སང་གི་ཞིམ་པོ་ཡོད་རེད། སྐད་གྲགས་ཡོད་རེད། ཨ་ནི་ད་རང་ཚོ་ཐེངས་མ་གཅིག་བྱུང་ད་ན་བྲོ་བ་ལྟ་རུ་ཆེ་ལ་ཡ་ར། ངས་ཚོང་ཁང་ག་བ་ཤར་དུ་ངས་ཁྱེད་རྣམ་ཚོ་སྟོན་འོ་ར་རིང་། ཚོང་ཁང་དེ་དེ་ནི་མང་ཆེ་བ་རེད། ཉོ་ཐུབ་ན་ཉོ་ཐུབ་ན་ཉོ་རོགས་བྱེད་ལ། དེ་ད་འདི་སྟོན་འོ་ར། དེ་ནི་མ་འགྲོ་ར་དེ་མ་ཚོང་ཁང་ལིར། ལམ་ཁ་སྟོན་འོ་ར་ད་ག་ཡིས་དེ་དགོན་པ་སུ་ད། དགོན་པ་མིང་ཧང་མེད་ཡ་དངོས་གནས། Buddhist Monastery ཁྲིད་ཤོག་རྙིང་མ་དགོན་པ་རེད། རྙིང་མ་ཡིན་ན་དགེ་ལུགས་རེད། ག་ཡིན་ན། རྙིང་མ་དགོན་པ་རེད། མ་རེད། भैया जी, ये मंदिर का नाम क्या है? बुद्ध मंदिर। बुद्ध मंदिर। ཁོ་ཚོ་མིང་ཐོག་མ་སུ་བུདྡྷ་མན་དིར་ལ། ང་ཚོ་བོད་པ་ཡིན་ན་ལབ་ཡ་ཡོད་ར། རྙིང་མ་རེད། འབྲི་གུང་དགོན་པ་རེད་ས་གི། ཨ་མ་ས་ག་རེ་ཡིན། དགོན་པ་དེ་དགོན་པ་རེད། ད་ག་རེ་ཡིན་ར། ནང་པ་ར། ང་ཚོ་ད་ག་སི་ལ་ཟེར་ཡིན། ད་ངའི་ལོ་ཀེ་ཤན་དེ་འོ་ར། ད་དེ་ནི་མར་འགྲོ་གི་རེད། ད་ངའི་རོགས་པ་དེ་ཕ་ནས་སླེབས་ཡོད་ལ་ཟེར་ཁོ་རང་ཚོ། དེ་གོལ་ག་པ་ཞིམ་ད་འོ། དེ། མ་ཕ་ལར། གུཌ། འོ་དེ་ཁྱེད་གོན་དེ། ཁྱེད་གོ་ཤུགས་མ་རེད་གི། ཅུང་ར་ཟེར། ཡ་ཡག་པོ་བཞག་པ་དེ་ཚེ། ཡ་ཡ་མ། བོ་ནི་གེ་ས་བོ་ར། བོ་ནི་གེ་ས་བོ་ར། ཨོ་ཁེ། ད་དེ་ཕའི་ནལ་ལི་སླེབས་ད། དེ་ལ་ཡོད་རེད་དེ་དོ། དེ་ལ་ཧོ་ཊེལ་ཧེ་ན་ལ་ཁྲིད་དོ། དེ་འགྲམ་ལ་ཡོད་རེད། ཨ་ནི་དེ་ནས་ཕར་དགོན་པ་ཅིག་ཡོད་རེད་དེ་ལ་ཡ། ཨ་ནི་ངའི་རྩམ་པ་ཨ་ཅག་ཁོ་རང་གི་ཚོང་ཁང་ལ་ཡོད་རེད། ཨ་ནི་ད་ཆ་ང་ཚོ་དེ་སྟོན་ས་ཡོད་རོ། ཀི་ལོ་ཨོལ་མོ་སི་ཀི་ལོ་མང་པོ་སླེབས་རེད། ངས་བསྟན་འོ་ར་ཁྱེད་རྣམ་པ་ཚོ། རྣམ་པ་ཚོ་ལ། ཨ་ནི་དེ་ལ་ཡོད་རེད། དེ་ལ་ད་ང་ཚོ་རྩམ་པ་བཞག་ཡོད་རེད་ཁྱེད་རྣམ་པ་ཚོ། དེ། ཨ་འདི་ལ་ཕིང་གསུང་གི་འདུག་ར། ལ་ཕིང་ཧེ་ཞིམ་ད་བ་འདུག་དེ། ཨ་འདི་ཨ་ཅག་ཨ་ཅག་མོ་རང་གི་ཚོང་ཁང་ལ་ཡོད་རེད། ལ་ཕིང་ལ་ཕིང་དང་རྩམ་པ་གཉིས་ཆ་ཡོད་རེད། ཨ་ནི་ཚོང་ཁང་ནང་ལོགས་ལ་ཆོ་ག་ཆོས་གོས་ཅིག་ཧང་སང་ཡག་པོ་འདུག་ད། ཆོ་ག་ཨ་ནི་དཀར་ཡོལ་དང་པི་ལེ་ཊི་ད། ག་རེ། ར་མེན་ར་མེན། ཨོ་སི་པའི་སི་ར་མེན། 2X རེད། ཨ་ནི་དེ་གཞུག་མ་རང་ཚོ་ལོ་གསར་སླེབས་འགྲོ་འདུག་ད་ལོ་གསར་སླེབས་ད་ཟླ་བ་གཉིས་ལྷག་འདུག་ཨ་ནི་དེ་དཀར་ཡོལ་དང་ཚང་མ་རག་འདུག་ད་དེ་དཀར་ཡོལ་དང་ཤིང་གི་དེ་འདུག་མོག་ཡག་པོ་དང་ཚང་མ་འདུག་ཇ་དམ་འདུག་ཨ་ནི་དེ་ལ་སི་ཝི། སི་ཝི་སྣ་ཁ་མང་པོ་འདུག་དེ་ལ་ད་སྐད་དེ་སི་ཝི་དང་མང་པོ་འདུག་ཨ་ལེ། ད། ད་མཆོད་བཤམས་མཆོད་པ་ལ་མཆོད་ཁང་ལ་བཞག་ཡ་ཅ་ལག་ཧང་སང་ཡག་པོ་འདུག་ད། ཀོང་ལ་རེད། སྟེང་ལ་རེད་འདི་ལ། ཀོང་ལ་རེད་ཨ་ལེ། ཨ་ལེ་ལེ། ཨོ་རེད་རེད་རེད། ཀོང་། ཨ་འདི་ཅ་ལག་མང་པོ་འདུག་ཏིང་ཤག་ཨ་འདི་དེ་ག་སི་ཝི་དང་ཚང་མ་འདུག་ར། ཐུག་པ་དང་ཕྱུར་ར་རྩམ་པ་དང་ཚང་མ་ཡོད་རེད་ད་ལྟ། ཨ་ནི་དེ་དར་ལྕོག་སྤོས། ཨ་ནི་ཨ་ཅག་མོ་རང་གི་ཚོང་ཁང་འདུག་ཨ་ཅག་མཚན་ལ་མིང་ག་རེ། བིམ་ལ་རེད། ཨ་ཅག་བིམ་ལ་གི་ཚོང་ཁང་ལ་ཡོད་རེད། ལོ་གོ་མ། འདི་ཞིམ་པོ་དཔེ་རེད། འདི་སི་ཝི་ཡོད་ཞིམ་པོ་རེད། འབྲས་དང་མཉམ་དུ་ཡོད་ཞིམ་པོ་རེད། ཧོ་ཀོ་ག་ཡིས་ཁྱེད་རང་ཚོ་ཧོ་ཀོ་ག་ཡོད་ན་ཧོ་ཀོ་མ་ས་ལ་བསྡད་འདུག་ཆུ་འཐུང་། ཆུ། और पी लो, पानी पी लो। ཨོ་ཁེ། ཡ་ཡ། ཨ་ནི་ད་ང་ཚོ་རྩམ་པ་ཤ་ཚང་མ་ཆེ་ས་ར། ཨ་ཅག་བིམ་ལ་གི་ཚོང་ཁང་ལ་ཡོད་རེད། ཁྱེད་རྣམ་པ་ཚོ། བོད་པའི་རྣམ་པ་ཚོ། བོད་པ་མི་མང་རྣམ་པ་ཚོ། ད་མ་ན་ལི་ལ་ད་བོད་པ་མང་པོ་ར། གལ་སྲིད་ངེད་ཀྱི་ཆེ་ནལ་ལྟ་མཁན་ཡིན་ན། Please, please buy ལབ་ཡ་ཅིག་ཉོ་རོགས་གྱིས། བྲོ་བ་ལྟ་རོགས་གྱིས། རྩམ་པ་ཡག་པོ་རེད། ཉོ་ནས་འགྱོད་པ་སྐྱེ་མ་རེད། རྩམ་པ་ཧང་སང་ཡག་པོ་རེད། ཨ་ནི་keep supporting. So ད་ལྟ་ང་རང་གྲོགས་པོ་ནང་ལ་འགྲོ་ཡ་ཡོད་ར། དབང་ཁ་ནང་། ད་ང་ཚང་མ་ཡི་གྲོགས་པོ་རེད། He is the one ག་རེ། One of the best. Best person. Humble ར། Humble ཡོད་རེད། Humble དང་ Simple ཡོད་རེད། Simple. ཨ་ནི་gentleman རེད་ད། Gentleman རེད། Honest ཡོད་རེད། ཧང་སང་ཡག་པོ། So finally ང་རང་ཚོ་དབང་ཁ་ལ་ན། དབང་ཁ་ལ་ལ་ཡར་དེ་ང་ཚོ་གུས་ཞབས་བྱེད་དགོས་རེད། དབང་ཁ་ལ། མེ་ཧེ་ཡག་པོ། ད་ང་ཚོ་ཐུག་རེད། དེ། དེ་དབང་ཁ་གི་ང་ཚོ་ལ་བ་ཏུ་འདི་བྱས་ད་ལ་ཏུ་དེ་འོ་ར། མོ་ཊ་གསར་པ་ཉོས་ར་ད་ང་ཚོ། ལ་ཏུ་ལོང་ལ་ཏུ། आऊंगा बस। लड्डू खाने के लिए जाएगा। अब हम लड्डू खाएंगे। गाड़ी नया है। तो फिर ད་འོ་རང་ཚོ་ཁོ་རང་གི་མོ་ཊ་ཅིག་ཉོས་ར། མོ་ཊ་ཡ་ཡག་པོ། गाड़ी भी बहुत अच्छा है बोला। Finally, finally ཉོ་ཐུབ་ར། ད་ཉི་མ་ནས་ད་ཉོ་ཡ་ཡིན་ཉོ་ཡ་ཡིན་ལབ་ད། So ཉོ་ཐུབ་རེད། ཨ་ནི་སྟོན་འོ་ར་མོ་ཊ་ཡ་ཡག་པོ་དེ། ཤོག་ཤོག། ओके। तो हम अभी आ गए। སླེབས་ས་ཡོད་ར། ओके। ཨོ། དེ་ཁྱེད་སྙིང་རྗེ་མོ་འདུག་ཨེ། བུ་མོ་ཡིན་ཟེར། མཛེས་མ། བུ་མོ་ཡིན་ན་མཛེས་མ་ལབ་ཡོད། དབང་ང་ནང་གང་ལ་ཡོད། ཨོ། नमस्कार, नमस्कार। བཀྲ་ཤིས་བདེ་ལེགས། ཨོ་བསྟན་འཛིན་ལགས། ཤེག་བཀྲ་ཤིས་བདེ་ལེགས། སྙིང་རྗེ་མོ་བྱས་ཏེ་གཙང་མ་གཙང་མ། ཨ་ནི་ཁོ་རང་རེད་དོ། དབང་ཁང་ནང་དེ། One and only. ད་ཧའི་ཊི་ཡོད་རེད། གཟུགས་པོ་ཡོད་རེད། རྣམ་པ་ཡོད་རེད། ད་ཚང་མ་ཚང་འདུག་དེ་ཁོ་ཧི་རོ། ང་ཚོ་མ་འོངས་པ་ཧི་རོ། ང་ཚོ་དེ་དེ་བ་དེ་ལོ་རེ་རེད། ཤོ་ཚེ་རིང་ཤོ། ད་དེ་སའི་ཀལ་བཏང་ཡིན་རེད་ད། ཚེ་རིང་། ཤོ། སའི་ཀལ་བཏང་སའི་ཀལ། ཏུར་ལ་ཤོ་ད། ད། དེ། དུག་ལོག་དེ་སྙིང་རྗེ་སྙིང་རྗེ་མོ་གོ་ད། ད། གོས་ཆེན་གོས་ཆེན་འདྲ་བོ། བེ་སོ་འོང་ཇུ། བེ་སོ་ཇེ་ཀེཊ། ད་དེ་ཁོ་རང་རེད། ཨག་ཤེ་ཨག་ཤེ་ཀུ་མར། ཨག་ཤེ་ཀུ་མར་རེད། ཨག་ཤེ་ཀུ་མར་སན་ནི་དེ་ཨོལ། ཨ་ནི་ཕ་ཇེ་དེ་ཟུར་ད། བ་བི་དེ་ཨོལ་རེད་བ་བི་དེ་ཨོལ། ཨག་ཤེ་ཀུ་མར། ཨ་ནི་དེ། ཚེ་རིང་། སེ་ཇོ་ནི་དེ་ཨོལ་རེད་ཅུང་ཅུང་། ཨོ་ཁེ། ད་རྣམ་པ་ཚོ་རང་ཚོ་ལ་ངས་མོ་ཊ་སྟོན་ཁོ་ཚོ་གྲོགས་པོ། ངའི་གྲོགས་པོ་བ་ཅིག་མོ་ཊ་སྟོན་འོ་ར། མཚན་མོ་རུ་མང་དྲགས། དེ། ཏན་ཏན་ག་དེ་རེད། Oh my god. ཏན་ཏན་ཚེ་རིང་ག་དེ་རེད། འདི་དང་པོ་དེ་རེད། གཉིས་པ་དེ། ཕ་ཇོ་དེ། དེ་རེད། ཕ་ཇོ་དེ་རེད། རྩེད་མོ་རྩེ། འདི་མར་ད་ག་ད་ལྟ་ཁོ་ཡི་མོ་ཊ་དེ་སར་བིས་བྱས་བཞག་ལ། ད་ཉོས་ནས་ཨོལ་མོ་སི་ད་ཟླ་བ་གཅིག་འགྲོ་ད་ད་ལྟ་དེ་ཤོ་རུམ་ལ་རང་འཇགས་བྱས་ལ་ཟེར། ཤོ་རུམ་ལ་གཅིག་གཅིག་ད་ཨོལ་མོ་སི་ག་རེ་བྱས་ན་ཨོལ་མོ་སི་ཕ་བཞག་ཡིན་ལ། སོ་ཞིང་བ་བི་ལ་ལིག་རང་སྟོན་གོ་ར། མོ་ཊ་ཧང་སང་ཡག་པོ་དེ་ཉོས་ཡོད་རེད། ཧང་སང་ཡག་པོ་ཉོས་ཡོད་རེད། ཨ་ནི་མིང་དེ་མ་ལབ་བྱས་ཞིང་བ་ཕ་ལེན་དེ། མ་ན་ལི་དེ་སིག་སྟོན་གོ་ད། ཨེག་སི་པི་ལོར་ཅིག་ཅིག་ཅིག་བྱེད་ཤག अभी हम जा रहे हैं तो फिर སྙིང་རྗེ་ད་ཡོད་ངུ་འདུག་སྙིང་རྗེ། ང་ཚོ་འགྲོ་གོ་ར། ང་ཚོ་མ་འགྲོ་མ་འགྲོ་གོ། ཏིས་དེ་ང་ཚོ་ཏིས་དེ་ད། ང་ཚོ་ལྷོད་ལྷོད་ཅིག་འདི་བར་ད་འགྲོ་ཡ་མ་རེད་ད། ང་ཚོ་ཏིས་ང་ཚོ་འགྲོ་ཡ་ལ་ར་སྙིང་རྗེ་གོ། ཨི་མོ་ཤན་འདྲ་བོ་ཆགས་སོང་། ཨེ་ངུས། མི་འདི། ང་ཚོ་འགྲོ་ཡ་ལ་ར་ངུས་ཡ། སྙིང་རྗེ། སྤུ་གུ་རེ་དེ་གམ་སྐྱིད་དེ་ཡོད་སྙིང་རྗེ། ད་ཡ་མོ་ཊ་གཉིས་ལ་དེ་སི་གོབ་ཏོ་རུ་ཡོད་ཡ་ར། མ་ན་ལི་མོལ་རོཌ། ད་ང་ཚོ་དེ་ཏིས་དེ་འོ་ར་དེ་ལ། ཡ་ང་ཚོ་ཨ་ཅེ་ཡང་ཅེ། ཁ་དུ། ཁ་དུ། ཨ་ལེ་ལེ། ཊི་ཝི་པགས་ཟེར་དེ་དོ། ཚེ་རིང་གི་དེ་མོ་ཊི་ཝི་ལྟ་ས། པིག་ཅར་ཝོལ། དེ་ས་ད་དེ་ལ་དེ་དེ་དེ་འོ་ར། དེ་ཨ་ཅེ་ཡང་ཅེ། ཨ་ཅེ་ཧའི་ལ་ཧའི་ལ། མ་ན་ལི་ཟི་ཡོད་ན་མིན་ན་ཨུར་མི་ལ། ཨ་ཅེ་སོང་བ་དེ་ཡོད་དེ་བ་ཅེར། Tibetan market། དེ་བ་དེ་ཨ་དེ་སོང་བ་རེད། Tibetan market ད། དེ་གནམ་གཤིས་ཡག་པོ་འདུག་ཨ་དེ། ངའི་བེ་བི། མོ་ཊ་དེ་གོ་གོ་ལ་སྟ། ཨེ་ཟོ་ཡོད་གེས། ཡག་པོ་དེ། ཚེ་རིང་། ཡག་པོ་དེ། ཚེ་ནི་ག་ཡ་ཚེ། All right. ཨ་དེ། ད་ཚོ། ད་ ཐོན་འགྲོ་ཡིན། Manali's vlog ending དེ་ཚར་འགྲོ། Bye. Bye bye. ཚེ་རིང་bye. Bye bye. ཞིམ་མོ་འདུག་ལོ། ཚེ་རིང་བི་རི་ལ་ཤོག་ལ། Smiling, smiling དེ་ཡོད་རེད་ལེ། Bye བསྟན་རྡོར་ཚེ་རིང་། ཡ་ཡ་དབང་ག་bye. ཞིམ་མོ་ཐུག Bye. Okay, ཡ་ཡ། ཡ་ཡ། ཚེ་རིང་། Bye. So guys, ད་བརྙན་ཐུང་དེ་དེ་རིང་ཙམ་བྱས་ར་འདུག་དབང་ག་ཁོ་རང་ལོག་འགྲོ་སོང་། ཨ་ནི་ང་ཚོ་དེ་དེ་གུ་རུ་བོ་ད་ང་ཐོན་རེད་དེ་མ། Okay, ད་ང་ཚོ་བིར་ལ་སླེབས་ཚར་ར། ཨ་ནི་དེ་རིང་ངས་ད་ལམ་ཁ་ནས་ངས་ནས་ཉོས་ཡོད་རེད། ནས་རེད་ནས་རེད་ཡ། ད་ང་ནས་ཨ་ནི་མཉམ་དུ་ངའི་རོགས་པ་རྣམ་པ་ཚོ་སླེབས་འདུག་ཁོ་རང་མིང་ལ་ཚེ་ལ་བཀྲ་ཤིས་རེད། དྲི་བ་རྡོ་རྗེ་ཚེ་རིང་། ཨ་ནི་ཀ་ཏ་ཕ་སྐད། ཀ་ཏ་ཕ་སྐད་སླེབས་ཏེ། འདི་གླིང་སོ་རེད། འདི་འོ་ར་འོ་ར། So ད་ང་ལས་ཀ་བྱེད་འགོ་བཙུགས་པ་དང་ཡང་ལ་ཏི་སིག Okay. ང་ཚོ་ཡ་དེ་ས་ལ་བོད་ལས་ཀྱི་འདུག་ཨ་ཅེ་ཡ་འགྲོ་དེ་ཡ། དེ་དཀྲུག་དེ་ཚེ། སྡིག་པ་ད་འདི་ཡ་ཡོད་མ་རེད། དེ་ར་སོང་པར། འདྲ། དཀྲུག་དེ་ར་དཀྲུག་དེ། གཙང་མ་གཙང་མ།